ད་ད་རེས་ཨོ་རྒྱན་འཕྲིན་ལས་ཀྱིས་འཇིག་རྟེན་མི་ཡུལ་ལ་ཞག་ཟིན་ནས་ཕེབས་ལས་ཀྱི་འཁྲུངས་སྐར་འདི་ལ། དེ་ནས་དོན་དག་ད་ཁག་སོ་སོ་གི་བཀྲ་ཤིས་སྨོན་ལམ་གྱི་གསོལ་འདེབས་དེ་ཞུ་རྒྱུ་གི་དོན་དུ་རེ་བ་དོན་དུ་ཡིན། དེ་ནས་ཨ་བོ་ལ་འཛམ་བུ་གླིང་གི་བསྟན་པའི་གཙུག་རྒྱན། སངས་རྒྱས་བསྟན་པ་གི་སྲོག་ཤིང་། འཛམ་གླིང་གི་མགོན་སྐྱབས་སྐྱབས་མགོན། དེ་གའི་རིགས་ནི་དེ་ནས་བསྟན་འཛིན་གྱི་སྐྱེས་བུ་ཟླ་མཚན་ཐུང་ཐུང་ཁྲམ་ཐུང་། དེ་གའི་རེ་ལི་གི་གསོལ་འདེབས་སྨོན་ལམ། དེ་ནས་ས་གར་སོང་ཡུལ་གར་དེ་ལ་མཛད་པ་འཕྲིན་ལས་ལ་དབྱར་མཚོ་རྒྱས་ལས་འགྲོ། འོང་ལས་སྐུ་ཚེ་མཐའ་རུ་ཕྱིན་ལས། དེ་ནས་གཞི་རྩའི་གོ་རུ་འཛོམས་ལས་དགའ་འཛོམས་སྐྱིད་འཛོམས་འོང་ལས་ཕ་མ་ངོ་འཛོམས་འོང་ལས། ཨ་བོ་སྐུ་མཁྱེན་གཉིས་ཞལ་འཛོམས་ལྷན་རྒྱས་པས་ནི་འཛམ་བུ་གླིང་ལ་ཆོས་འཁོར་ལོ་བསྐོར་བའི་དོན་གྱི་བཞུགས་ཀྱང་གསོལ་འདེབས་སྨོན་ལམ། དེ་ནས་ད་ད་རེས་ང་ཕ་རྒན་གྱི་ཁྱེད་རང་ད་ཨ་ན་གསོལ་འདེབས་སྨོན་ལམ་རེ་རེ་འདི་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཀྱི་དེ་ནས་ཐུགས་མཐུན་ཁྲིམས་གཙང་བསྟན་པ་ལ་ཡར་ངོའི་ཟླ་བ་ལྟར་གོང་ནས་གོང་དུ་འཕེལ་ལུགས་ཀྱི། དེ་ནས་གསོལ་འདེབས་སྨོན་ལམ། དེ་ནས་རྒྱལ་བ་ཤཱཀྱ་ཐུབ་པ་གི་མཛད་པ་འཕྲིན་ལས། ཨོ་རྒྱན་པདྨ་འབྱུང་གནས་ཀྱི་མགོན་སྐྱབས་ཚོགས་རོགས། རྒྱབ་རྟེན་དཔུང་རོགས་དེ་ཡི་ཨ་བོ་ལ་མཛད་ནས་ས་གར་སོང་ལ་བཀྲ་ཤིས་ཡུལ་གར་བདེ་ལ་དོན་འགྲུབ། སྐུ་སྲོག་རྡོ་རྗེ་བྲག་ཡི་ས། སྐུ་མཐའ་གཙང་ཆེན་ཆུ་ཡི་རིང་། སྐུ་བོན་པོ་དགུང་ལ་མཐོ། ཉི་ཟླ་ཡི་སེང་། སྐར་ཚོགས་ཡི་བཀྲ། ལྷོ་སྤྲིན་ཡི་འཚུབ་ལི་ཀི། དེ་ངའི་ཕ་མ་གཉིས་ཤ་ཞལ་མཇལ་རྒྱུ་ལི། གཞི་རྩའི་གོ་རུ་འཛོམས་རྒྱུ་ལི། ཕ་ཡུལ་ལ་དགའ་འཛོམས་སྐྱིད་འཛོམས་རེ་ནས་ཕེབས་གྲུབ་ལི་ཀི། དེ་ནས་རེ་ཡང་འདོན་པ་བཀྲ་ཤིས་སྨོན་ལམ། ད་དེ་རིང་འདྲ་ཞུ་རྒྱུ་འུ་ལ།